Happy birthday to you. Happy birthday to you. Happy birthday, happy birthday. Happy birthday to you. འགྲོ་ལ་སྐྱེ་གང་ལ་སྦྲང་སྦྱར་བ། སྙན་བརྒྱུད་ཀྱི་གདམས་ངག་སོགས་དག་གིས། བཞད་པ་རྡོ་རྗེ་ཡང་ཡང་དྲན། སེམས་རྩེ་གཅིག་གདུང་བས་གསོལ་བ་འདེབས། བླ་མ་ཁྱེད་རང་ལྟ་བུར་བྱིན་གྱིས་རློབས། ཤ་སྟག་ལ་སྒམ་པོར་གཏོགས་ས་ལས། འོད་ཟེར་གྱི་ཆབ་ལ་རྒྱུན་ཆད་མེད། རྗེ་སྨན་པའི་རྒྱལ་པོ་ཡང་ཡང་དྲན། སེམས་རྩེ་གཅིག་གདུང་བས་གསོལ་བ་འདེབས། བླ་མ་ཁྱེད་རང་ལྟ་བུར་བྱིན་གྱིས་རློབས། བཀྲ་ཤིས་བདེ་ལེགས། དཀོན་མཆོག་གསུམ་འདུས་ཤཱཀྱ་སེང་གེ་ཡི། བསྟན་པ་འཛིན་ཅིང་སྤེལ་བའི་བདག་ཉིད་ཀྱི། ཀུན་བཟང་སྤྱོད་པའི་འགྲོ་འདྲེན་ཕྲིན་ལས་མཆོག། བླ་བྲེ་རྗེ་བཙུན་བླ་མ་ཞབས་བརྟན་གསོལ། བསྟན་པའི་དཔལ་གྱུར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་པ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཤིས་བཟང་ཀུན་གསལ་ཀུན་མཁྱེན་ཆོས་ཀྱི་རྗེ། བསྟན་འགྲོའི་གནས་ལ་དབང་བསྒྱུར་འབྲི་གུང་པའི། རིན་ཆེན་དཔལ་གྱི་བསྟན་པ་སྲིད་མཐའི་བར། བཤད་སྒྲུབ་ཐོས་བསམ་སྒོམ་པས་འཛིན་གྱུར་ཅིག། ཨོ། ད་དེ་རིང་སྐྱབས་མགོན་ཡིད་བཞིན་ནོར་བུའི་འཁྲུངས་སྐར་ལ། དེ་རིང་ང་ཚོ་འཛམ་གླིང་ཁྱོན་ལ་དེ་རིང་སྐྱབས་སངས་རྒྱས་བསྟན་པ་འཇིག་གི་ས་དེ་རིང་རྒྱལ་བ་འབྲོང་བུ་ཆོས་བརྒྱུད་ཐམས་ཅད་ཀྱི་དེ་རིང་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་དེ་རིང་ཞུ་གི་ཡོད། འཁྲུངས་སྐར་དེ་རྗེས་ལ་དེ་རིང་ཞིག་ཚགས་པར་ལས་དེ་རིང་སྒྲོལ་མ་དཀར་པོའི་བསྙེན་པ་ས་ཡ་གཅིག་དང་བཅས་ཏེ་དེ་རིང་ཞབས་བརྟན་འབུལ་གི་ཡོད། དེ་རིང་མི་ཚེ་སློབ་མ་ཐམས་ཅད་ད་ལྟ་བོད་ལས་སྒྲོལ་མ་དཀར་པོའི་བསྙེན་པ་དོགས་སེལ་གསུམ་ནས་ས་བཏང་ནས་དེ་ཡོད། དེ་ཐམས་ཅད་དེ་རིང་སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་རྒྱུའི་ཆེད་དུ་དེ་རིང་ང་ཚོ་རྒྱལ་བ་འབྲོང་བུ་བསྟན་པའི་ད་ཤིང་རྟ་ཆེན་པོ་ཁོང་མ་བཞུགས་ལ་དེ་རིང་ང་ཚོ་རྒྱལ་བ་འབྲོང་བུ་བསྟན་པ་དེ་ཁག་པོ་ཆགས་ཡོད་རེད། དེ་ཧ་ཅང་བཀའ་དྲིན་ཆེན་པོ་ཡོད་པའི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་དེ་རིང་དེར་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། Happy birthday to you. ཁམས་གསུམ་ཆོས་ཀྱི་རྒྱལ་པོ་ཐུབ་དབང་རཏྣ་ཤྲཱིའི་རྒྱལ་ཚབ། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། དོན་གྱི་སླད་དུ་མཚན་ནས་སྨོས་ན། སྐྱབས་མགོན་དཀོན་མཆོག་བསྟན་འཛིན་ཀུན་བཟང་འཕྲིན་ལས་ལྷུན་གྲུབ་དཔལ་བཟང་པོ། སྤྱི་ལོ་1946་ལོར་སྐུ་བལྟམས་ནས། དགུང་ལོ་75་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་བཞིན་དུ་དཔལ་ལྡན་བླ་མ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་མཛད་འཕྲིན་ནམ་མཁའི་མཐའ་དང་མཉམ་པའི་གསོལ་བ་རྩེ་གཅིག་ཏུ་འདེབས་པ་ལགས་ན། དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག། དཔལ་ལྡན་བླ་མ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་སེམས་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། འཇིག་རྟེན་བདེ་ཞིང་ལོ་ལེགས་དང་། འགྲོ་རྣམས་ཕན་ཞིང་ཆོས་འཕེལ་དང་། བདེ་ལེགས་ཕུན་སུམ་ཚོགས་པ། ཡིད་ལ་འདོད་པ་ཀུན་འགྲུབ་ཤོག། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འགྲོ་རྣམས་ཐུགས་ལ་ཀུན་འགྲུབ་ཤོག། མགོན་པོ་ཡིས་ནི་གང་དགོངས་པ། སེམས་ཅན་རྣམས་ལ་དེ་འབྱོར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཨོ། རྫོགས་པའི་སངས་རྒྱས་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ། སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ། སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་དཀོན་མཆོག་བསྟན་འཛིན་ཀུན་བཟང་འཕྲིན་ལས་ལྷུན་གྲུབ་དཔལ་བཟང་པོ་མཆོག། དགུང་གྲངས་75་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཨ་ནི་མགོན་པོ་གང་ཉིད་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་མཛད་འཕྲིན་ཐམས་ཅད་ལྷུན་གྱིས་གྲུབ་པ་དང་། ལྷག་པར་དུ་འཛམ་བུ་གླིང་འདི་ལ་ཡང་ད་ནད་མུག་ཐམས་ཅད་རབ་ཏུ་ཞི་ནས། ཨ་ནི་འཛམ་གླིང་ཞི་བདེ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། སྐྱེ་ཞིང་སྐྱེ་བ་དག་ནི་ཐམས་ཅད་དུ། མཉམ་མེད་འབྲི་གུང་རིན་ཆེན་གྱི། བསྟན་པ་མཆོག་དང་མི་འབྲལ་ཞིང་། དཔལ་ལྡན་བླ་མས་རྗེས་འཛིན་ཤོག། རྩ་བའི་བླ་མ་འབྲི་གུང་སྐྱབས་མགོན་ཆེ་ཚང་དཀོན་མཆོག་བསྟན་འཛིན་ཀུན་བཟང་འཕྲིན་ལས་ལྷུན་གྲུབ་དཔལ་བཟང་པོ་མཆོག་དགུང་གྲངས་75ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་སྐྱེ་ཞིང་། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག། བཀྲ་ཤིས་བདེ་ལེགས། A very happy birthday, Your Holiness, the 37th throne holder of our Drigung Kagyu lineage. Your love and kindness inspires us all. You guide us in becoming a better human and live life with compassion. On this auspicious day, I wish you a very healthy, long life, and may your blessings always be with us. རེ་ཞིག་ཚེ་རབས་གཏན་གྱི་སྐྱབས་གནས་སྒྲུབ་བརྒྱུད་བསྟན་པ་རྒྱ་མཚོའི་མངའ་བདག་འབྲི་གུང་སྐྱབས་མགོན་དཀོན་མཆོག་བསྟན་འཛིན་ཀུན་བཟང་འཕྲིན་ལས་ལྷུན་གྲུབ་དཔལ་བཟང་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། སྐུ་ཚེ་ཡུན་བརྟན་དང་མཛད་འཕྲིན་ཕྱོགས་མཐའ་དག་ཏུ་རྒྱས་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། དྲུག་པ་ཚེས་བཞིའི་ཉིན་འདི་ནི། སྤྱིར་ནས་འགྲོ་བ་མི་རྣམས་ལ་བཀའ་དྲིན་ཤིན་ཏུ་ཆེ་བའི་སྟོན་པ་ཐུབ་པའི་དབང་པོ་གང་ཡིན་པ་དེ་ཉིད་ཀྱིས། ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བའི་དུས་ཆེན་ཁྱད་པར་ཅན་དང་། བྱེ་བྲག་ཏུ་རང་ཅག་འབྲི་གུང་པ་རྣམས་ཀྱི་མེ་ཏོག་གང་ལ་བབས་པའི་ལྷ་སྐལ། རྫོགས་པའི་སངས་རྒྱས་འཇིག་རྟེན་གསུམ་གྱི་མགོན་པོ་གི་རྒྱལ་ཚབ། སྐྱབས་མགོན་རྡོ་རྗེ་འཆང་། ཀུན་བཟང་འཕྲིན་ལས་ལྷུན་གྲུབ་དཔལ་བཟང་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཡིན་པས། བླ་མ་སྐུ་ཁམས་བཟང་བར་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་བར་གསོལ་བ་འདེབས། འཕྲིན་ལས་དར་ཞིང་རྒྱས་པར་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་བརླབས། Happy birthday, Your Holiness. སྐྱབས་མགོན་ཡིད་བཞིན་ནོར་བུ་གདན་རབས་37པ། དོན་གྱི་སླད་ནས་མཚན་ནས་སྨོས་ན། དཀོན་མཆོག་ཀུན་བཟང་འཕྲིན་ལས་ལྷུན་གྲུབ་དཔལ་བཟང་པོ་མཆོག་ཨ་ནི་དགུང་གྲངས་75ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡིད་བཞིན་ནོར་བུ་མཆོག་ནས་དཔལ་འབྲི་གུང་བཀའ་བརྒྱུད་བསྟན་པ་ཉམས་པ་སོར་ཆུད་མ་ཉམས་གོང་འཕེལ་གནང་བ་དང་། ལྷག་པར་དུ་དེ་ནས་སངས་རྒྱས་ཀྱི་བསྟན་པའི་སྙིང་པོ་འདུལ་བ་རིན་པོ་ཆེ་དེ་ཉིད་གནས་མཆོག་མཉན་ཡོད་ནས་དབུ་ཚུགས་པ། དེ་ལྟ་བུ་ཅིག་སངས་རྒྱས་ཀྱི་བསྟན་པ་ལ་མཛད་པ་རླབས་པོ་ཆེ་བསྐྱངས་པ། ཨ་ནི་མ་འོངས་པ་གི་མི་རབས་ཐམས་ཅད་ཀྱི་ཆེད་དུ་ཨ་ནི་ཁོར་ཡུག་འདི་ལྟ་བུ་སྲུང་སྐྱོབ་གནང་བ། དེ་ལྟ་བུ་གི་མཛད་འཕྲིན་རླབས་པོ་ཆེ་བསྐྱངས་པ་ལ་དེ་ནི་བཀའ་དྲིན་རྗེས་དྲན་དང་། ཡིད་བཞིན་ནོར་བུ་མཆོག་གི་ཨ་ནི་ཐུགས་ཀྱི་དགོངས་པ་ལྷུན་གྱིས་འགྲུབ་པ། མཛད་འཕྲིན་གོང་འཕེལ་ཡོང་བ། སྐུ་ཚེ་ཡུན་དུ་བརྟན་པའི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། སྐྱབས་མཆོག་འཁོར་ལོ་མགོན་པོ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་སྐྱབས་མགོན་རྡོ་རྗེ་འཆང་ཆེན་པོ་མཆོག་འདི་ལོར་དགུང་གྲངས་75ལ་ཕེབས་པའི་སྐུ་ཡི་འཁྲུངས་ལྷ་ཡར་གསོལ་ཉིན། སྒོ་གསུམ་གུས་པ་ཆེན་པོ་ལྷ་ཕྱག་གྲངས་མེད་སྔོན་དུ་བཏང་སྟེ། འཁྲུངས་སྐར་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་ལྟ་བར་དུ་མགོན་པོ་མཆོག་གིས་རྒྱལ་བའི་བསྟན་པ་སྤྱི་དང་། བྱེ་བྲག་མགོན་པོ་འབྲི་གུང་པའི་བསྟན་པ་རིན་པོ་ཆེ། ལྷག་པར་དུ་བོད་ཀྱི་ཆོས་དང་རིག་གཞུང་རྩ་དོན་དང་འབྲེལ་བའི་གལ་ཆེའི་ལས་དོན་མང་དག་ཅིག་ལ་ཡ་རླབས་ཆེན་གྱི་འབུར་དུ་ཐོན་པའི་མཛད་འཕྲིན་མང་པོ་ཅིག་ལ་ཡ་བསྐྱངས་དང་སྐྱོང་བཞིན་པ། གོ་སྐབས་འདི་བརྒྱུད་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ནས་ཞུ་རྒྱུ་དང་། མ་འོངས་པ་ལ་ཡང་མགོན་པོ་མཆོག་སྐུ་ཚེ་བསྐལ་པ་རྒྱ་མཚོའི་ངོ་བོ་བརྟན་ནས། ཨ་ནི་རླབས་ཆེན་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྲུབ་དང་། གེགས་མེད་ལམ་ལྷོང་ཡོང་བའི་གསོལ་འདེབས་ཞུ་རྒྱུ་དང་འབྲེལ། དེ་དེ་བཞིན་དུ་འགྲུབ་པའི་ཆེད་དུ་མཆོག་གསུམ་རྒྱལ་བ་རྒྱ་མཚོའི་སྤྱན་སྔ་ལ་ཡང་ཨ་ནི་གསོལ་འདེབས་དང་སྨོན་འདུན་ཞུ་བཞིན་པ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དུས་ཁྱད་པར་ཅན་བོད་ཟླ་དྲུག་པའི་ཚེས་4ལ་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་འཛམ་བུའི་གླིང་འདིར་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བ་དང་། རྒྱལ་བ་འབྲི་གུང་པ་ཆེན་པོ་གདན་རབས་37པ་སྐྱབས་མགོན་དཀོན་མཆོག་བསྟན་འཛིན་ཀུན་བཟང་འཕྲིན་ལས་ལྷུན་གྲུབ་དཔལ་བཟང་པོ་མཆོག་སྐུ་ཡི་མཚན་དཔེ་བཞད་པའི་དུས་ཆེན་འདིར། རྒྱལ་སྤྱིའི་འབྲི་གུང་བཀའ་བརྒྱུད་ལྷ་མི་ཡོངས་ཀྱི་ཚབ་ཞུས་ནས། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་འགྲན་པའི་མཐའ་ཐམས་ཅད་དང་བྲལ་བ་བླ་མ་ཡིད་བཞིན་ནོར་བུ་མཆོག་དགུང་གྲངས་75ར་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། མགོན་པོ་གང་ཉིད་ཐུགས་ཀྱི་བཞེད་དོན་ཐམས་ཅད་ལྷུན་གྱིས་འགྲུབ་ཅིང་མཛད་འཕྲིན་ནམ་མཁའི་མཐའ་དང་མཉམ་པ་དང་། སྐུ་ཚེ་མི་ཤིགས་རྡོ་རྗེའི་ཁམས་སུ་བཞུགས་པའི་གསོལ་བ་ལན་བརྒྱ་འདེབས་པ་ལགས། བཀྲ་ཤིས་བདེ་ལེགས། ཤེས་བྱ་མཁའ་ལ་མཁྱེན་རབ་དཀྱིལ་འཁོར་གྱིས། མཛེས་པའི་འོད་སྟོང་གདུལ་བྱའི་སྙིང་ལ་ཕོག། རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད་པ། བཀའ་བརྒྱུད་རིན་པོ་ཆེ་ལ་གུས་ཕྱག་འཚལ། བོད་ཟླ་6པའི་ཚེས་4ལ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལྷ་མིའི་འགྲོ་བ་ཡོངས་ལ་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བའི་དུས་བཟང་ལ་རང་ཅག་རྣམས་ཀྱི་མིང་ཐོ་གང་ལ་བབས་པའི་བླ་སྐལ་འབྲི་གུང་སྐྱབས་མགོན་ཆེ་ཚང་གདན་རབས་37པ་དཀོན་མཆོག་བསྟན་འཛིན་ཀུན་བཟང་འཕྲིན་ལས་ལྷུན་གྲུབ་དཔལ་བཟང་པོ་མཆོག་གི་སྐུ་ཡི་མཚན་དཔེ་བཞེས་ནས་དགུང་གྲངས་75འཁོར་བའི་སྐལ་བཟང་གི་ཉིན་མོ་དེ་ལ་དགའ་དད་སྤྲོ་གསུམ་གྱི་སྒོ་ནས་གུས་པས་འཚམས་འདྲི་བཀྲ་ཤིས་བདེ་ལེགས། མགོན་པོ་མཆོག་གི་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པ་དང་། གངས་ཅན་སྐྱེ་འགྲོ་རྣམས་ལ་ཟབ་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བདུད་རྩི་སྨིན་རྒྱུ། མགོན་པོ་མཆོག་གི་སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱར་བརྟན་པའི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། རབ་འབྱམས་རྒྱལ་བ་ཀུན་གྱི་སྙིང་རྗེ་གཅིག་ཏུ་བསྡུས་པའི་རང་གཟུགས། སྙིགས་དུས་སྐྱེ་དགུའི་མགོན་དཔུང་། སྒྲུབ་བརྒྱུད་བསྟན་པའི་གཙུག་རྒྱན་དཔལ་རྒྱལ་བ་འབྲི་གུང་པའི་སྐྱབས་མགོན་རྡོ་རྗེ་འཆང་ཆེན་པོ། དགོས་པ་དང་དོན་གྱི་སླད་དུ་མཚན་དངོས་ནས་སྨོས་ན། དཀོན་མཆོག་བསྟན་འཛིན་ཀུན་བཟང་འཕྲིན་ལས་ལྷུན་གྲུབ་དཔལ་བཟང་པོ་མཆོག། ད་རེས་མགོན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་ཕུན་སུམ་ཚོགས་པ་ལྔ་དང་ལྡན་པའི་འདི་ཡི་ཐོག་གུས་པས་ལྷོ་ཨ་མི་རི་ཀའི་ཆོས་ཚོགས་ཡོངས་ཀྱི་ཚབ་ཞུས་ཏེ་གུས་ཕྱག་དང་བཅས་ཏེ་དགའ་སེམས་འཁོལ་བའི་ངང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། མགོན་པོ་མཆོག་གི་སྐུ་ཚེ་ཞབས་པད་བསྐལ་བརྒྱ་ཡུན་དུ་བརྟན་ཅིང་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པའི་སྨོན་ལམ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཁམས་གསུམ་འགྲོ་བའི་བླ་མ། ཚེ་རབས་འདི་ཕྱི་གཏན་གྱི་སྐྱབས་གནས། སྒྲུབ་བརྒྱུད་བསྟན་པའི་མངའ་བདག་སྐྱབས་མགོན་རྡོ་རྗེ་འཆང་ཆེན་པོ་མཆོག། དགུང་གྲངས་75ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། སྐུ་ཚེ་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་ཀྱི་བཞེད་དགོངས་ཐམས་ཅད་གེགས་མེད་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་ལམ་ཞུ། བཀྲ་ཤིས་བདེ་ལེགས། Happy birthday to you. Happy birthday to you. Happy birthday, His Holiness. Happy birthday to you. Happy birthday, His Holiness Drikung Jamgon Chetsang. We wish you a happy and healthy long life from Drikung Dharma Surya. Kính mừng sinh nhật His Holiness Drikung Chöpgon Chetsang. འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་ལགས། ཁྱེད་ཀྱི་འཁྲུངས་སྐར་ཕེབས་པའི་དུས་སྐབས་སུ་ལ། ང་ཚོ་DDSསློབ་མ་ཚང་མ་གིས་ཁྱེད་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། 생신 축하드립니다, His Holiness Drikung Jamgon Chetsang ལགས། Birthday to you. Happy birthday to you. Happy birthday to Your Holiness. Happy birthday to you. Wishing you a very special 75th birthday, Your Holiness. Your birthday is filled with joy, peace, and happiness. Long live Your Holiness. རིན་པོ་ཆེ་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ། སྐྱབས་སུ་མཆི།